ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་5་པའི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཆོས་ཚོགས་དེ་ཉིད་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཨ་ནི་བརྟན་བཞུགས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་ཆོས་ལུགས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་ཆོས་ལུགས་དེ་ལ་ཡང་དཔྱད་པ་བྱས་ཏེ་ཨ་ནི་སློབ་གཉེར་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། དངོས་ཡོད་གནས་ཚུལ་ལ་ཡ། འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་གདུལ་བྱ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་དེ་ཡིན་དེ་གིས་ད་ག་འདྲ། ཅིག་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་བསྡད་ཐུབ་ཡ་ཅིག་གིས། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས། ཨེ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས། ཅིག་ལག་ལེན་བཀལ་ཡ་དེ་གས་མེད་པ། ཨེ་ནི་ལུས་ལ་ཡང་ཆོས་གོས་གྱོན་པ་ཙམ་གྱིས་ཨེ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས། འདུལ་བའི་གཞུང་གི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་། ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། ཡང་བརྟན་བཞུགས་བསྟར་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ད་བར་འགྲོ་བའི་དོན་དུ་ནས་མཛད་འཕྲིན་བསྐྱངས་པ་ཁག་ལ་ཡང་བསྔགས་བརྗོད་མཛད་པ་དང་ཆབས་ཅིག་ཨ་ནི་འབྱུང་འགྱུར་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་མྱུར་དུ་བྱོན་པའི་ཨ་ནི་ཐུགས་སྨོན་མཛད་གནང་སོང་། ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེ་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡ་ཅིག་ངས་ཡང་སྨོན་ལམ་བརྒྱབ། ཨེ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100་ཐམ་པ་ངས་ཐག་ཆོད། ད་རེས་ཀྱི་བརྟན་བཞུགས་འདི་ནི་དེ་སྔོན་བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་སྐུ་འཚོ་བཞུགས་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་བཞིན། ད་རེས་དངོས་སུ་ཁོང་གི་རྗེས་འབྲང་པ་དང་སློབ་མ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་འབུལ་བ་ཞིག་ཡིན་འདུག་གཤམ་ལ་ཡང་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སློབ་མ་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། I feel in a rather a dream or a world. It's an extraordinary feeling. ད་རེས་ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་བརྒྱུད་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། ལྷག་པར་དུ་༸གོང་ས་མཆོག་ལ་ཡང་བསྟན་པའི་སྐུ་བརྙན་ཞིག་ཕུལ་རྒྱུ་བྱུང་བ་དེ་ཧ་ཅང་གི་ངོ་མཚར་ཆེ། ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་རྒྱུན་དུ་ང་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་དང་སེམས་པ་བཟང་པོ་བྱེད་དགོས་པའི་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་པས། དེ་ང་ཚོ་ད་ལྟ་ནང་མི་ཚང་མས་གང་ཐུབ་ཀྱིས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད། I became his student almost 30, 32 years ago. ང་ལྡི་ལི་གནས་སྡོད་ཁྲིམས་རྩོད་པ་ཞིག་ཡིན། འདས་པའི་མི་ལོ་32་རིང་ངས་བླ་མ་བཟོད་པ་རིན་པོ་ཆེ་གི་སྐུ་མདུན་ནས་གསུང་ཆོས་ཞུས་པ་དང་། ཁོང་གིས་ང་ལ་ཡང་བཟང་སྤྱོད་ལྡན་པའི་མི་ཞིག་ག་འདྲ་བྱེད་དགོས་མིན་ལམ་སྟོན་མཛད་གནང་སོང་བས་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན། བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ངའི་མི་ཚེ་ནང་ལ་ཡང་ཤུགས་རྐྱེན་དང་བག་ཆགས་ཆེན་པོ་བཞག་སོང་། ད་རེས་ཁོང་གི་ཆོས་ཚོགས་བརྒྱུད་ནས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཏེ། དེའི་ནང་ལ་ཡང་མཉམ་ཞུགས་བྱེད་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག། བརྟན་བཞུགས་དེ་ཞུ་མཁན་དེ་ཞི་བྱེད་དམ་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོང་རེད། ཨ་ནི་ག་སོ་རེད། ད་ལྟ་མ་ལབ་པ་ཅིག་ལ་དེ་ཁ་སང་ཉེ་ཆར་རིན་པོ་ཆེ་རེ་ཞིག་དགོངས་པ་བཞེས་སྟོད་དུ་ཕེབས་པའི་གི་ཚུལ་མཛད་པ་དེ་འདྲ་ཅིག་བྱུང་བ་རེད། ཡིན་ན་ཡང་ད་ང་ཚོ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་བྱས་ནས་ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པ་དང་ཀོ་པན་དགོན་པ་རེད། ཀོ་པན་བཙུན་དགོན་རེད། ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་ཀྱི་ཆོས་ཚོགས་ཁག་རེད། ཚོགས་པ་ཁག་130་ལྷག་ཙམ་རེད། ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ད་ལྟ་དེ་བརྟན་བཞུགས་གོ་སྒྲིག་ཞུས་པ་ཅིག་རེད། གཞན་ཡང་ཟླ་བ་དེའི་ཚེས་30་དང་31་ཉིན་གྲངས་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བཀའ་ཆོས་གནང་རྒྱུ་དང་། ཨ་ནི་ད་དུང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།